བཞི་པ། འཐེན་འཁྲུག་གི་རིག་པ། ད་འདི་དོ་སྣང་སྤྲད་པ། ཨའུ་ཐ་དང་ཐེ་ཡིན་ཟེར་བ། ཨའུ་ཐ་དང་ཐེ་ཟེར་ཚེ་ཐེ་ཟེར་ལབ་ཡོང་དུས་ཙམ་པ་ད། ལྷས་པ་རེད་ལབ་ཡོང་དུས་རིག་པ་རེད། རབ་བྱུང་རིག་ག་སའི་རིག་ཞེས་པའི་དོན་དེ་རེད། རེད་བ། འབྲས་བུ་ཐམས་ཅད་འབྲས་བུ་ག་འདྲ་ཞིག་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་དེ་འཐད་པ་རེད་པས་ཟེར་ན་འཐད་པ་རེད་བ། ད་ཡང་རྒྱུ་དེ་རང་གི་འབྲས་བུ་ལ་བརྟེན་ནས་སྐྱེ་བ་དེ་འཐད་པ་རེད་པས་ཟེར་ན་འཐད་ཀྱི་མ་རེད་བ། བྱས་ཙང་དེ་ཚོ་ནི་འཐད་ཞེས་པ་དེ་རིགས་པ་རེད་བ། རིགས་པ་ཟེར། འགྲིག་གི་ད་ཕལ་སྐད་རྒྱག་ན་འགྲིག་པ་ཟེར། ཨའུ་ག་ལ་འགྲིག་གི་འགྲིག་ག་ཟེར་འགྲིག་ཟེར། འཐད་པ་དང་འགྲིག་པ་དོན་སྤྱི་གཅིག་པ་རེད་སོང་བ། ད་འདི་ཡིན་དུས་ད་ལྟ་དེ་ལ་ཡང་འཐེན་འཁྲུག་གི་རིགས་པ་ཟེར་དུས་འཐད་པ་སྒྲུབ་ཀྱི་ཡོད་ད། འདི་རིགས་པ་རེད། འདི་རིགས་པ་ཡིན་པ་དེ་སྒྲུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་བུམ་པ་དེ་མི་རྟག་པ་རེད་ད་ལབ་དགོས་རེད། མི་རྟག་པ་རེད་ད་ལབ་དུས་འགྲིག་གོ། བུམ་པ་ཆོས་ཅན་མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ལབ་དུས་ཙམ་པ། ཨ་ནི་བུམ་པ་མི་རྟག་པ་ཡིན་པ་འགྲིག་ཡག་དང་རིགས་ཡག་དེ་གི་སྒྲུབ་བྱེད་རྒྱུ་མཚན་ལ་བྱས་པ་བཀོད་པ་ཡིན་ཙང་། བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་བུམ་པ་མི་རྟག་པ་འཐེན་འཁྲུག་གི་རིགས་པ་ཆགས་རེད། བྱས་ཙང་འཐེན་འཁྲུག་གི་རིགས་པ་ཟེར་ཡག་དེ་དེ་འདྲ་ཅིག་ལ་ཟེར་དགོས། བུམ་པ་དེ་མི་རྟག་པ་རེད་པས་ཟེར་རེད་ལ། མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་རྟག་པ་ཡིན་པའི་ཕྱིར་ལབ་ན་འཐེན་འཁྲུག་གི་རིགས་པ་ཆགས་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་འཐེན་འཁྲུག་གི་རིགས་པ་ཟེར་ཡ་དེ་དེ་ནི་ག་འདྲ་ཅིག་ལ་བྱེད་དགོས་ལབ་ན་དེ་ཡིན་ན་ཡིན་པའི་ཨ་ནི་སྒྲུབ་བྱེད་རིགས་པའི་ཡང་དག་པ་ཡིན་པའི་རྒྱུ་མཚན་བཀོད་ཡ་དེ་ལ་འཐེན་འཁྲུག་གི་རིགས་པ་ཟེར་དགོས། འོ་ད་དེ་འཐེན་འཁྲུག་གི་རིགས་པ་ནི་སྒྲུབ་བྱེད་ཀྱི་གཏན་ཚིགས་ལ་བྱ་སྟེ། དེ་ཡང་འབྲས་བུ་གང་ཞིག་གི་སྟེང་དུ་ཁྱད་པར་སྣ་ཚོགས་ཡོད་པས་ངེས་པར་དུ་འབྲས་བུ་དེའི་རྒྱུ་ལ་ཡང་ཁྱད་པར་སྣ་ཚོགས་ཤིག་ཡོད་དགོས་པར་སྒྲུབ་པ་དང་། དུ་བ་ཡོད་པ་ལས་མེ་ཡོད་པར་སྒྲུབ་པ་ལྟ་བུ་འབྲས་བུའི་གཏན་ཚིགས། ད་དེ་ཞུ་བ་ཨ་ལས་ངེད་ལ་སྒྲུབ་པ་དང་དེ་བོ་བཞག་ད་འཐེན་འཁྲུག་གི་རིགས་པ་ཟེར་འདུག་བ། འཐེན་འཁྲུག་གི་རིགས་པ་ཟེར་དེ་ལ་རྒྱ་ཆེ་ས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་འཐེན་འཁྲུག་ཟེར་ཡ་འདྲ་བོ། སྒྲུབ་ངག་ཟེར་ཡ་འདྲ་བོ། ཨ་ནི་ཅིག་གི་རྟགས་ཡང་དག་ཟེར་ཡ་འདྲ་བོ། དེ་གའི་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད། ད་དེའི་ནང་ནས་འཐེན་འཁྲུག་གི་རིགས་པ་ངོ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འོ་ད་རྟགས་ཡང་དག་རྟགས་ཟེར་དེ་རེད། རྟགས་ཡང་དག་ཟེར་དེ་དེ་ཡིན་པ་ཡིན་ཙང་། ནང་དོན་རིག་པ་དང་། ཁྱད་པར་དུ་ནང་དོན་རིག་པའི་གི་བྱེ་བྲག་ཨ་ནི་ཚད་མ་རིག་པའི་ནང་ལོགས་ལ་ད་འཐེན་འཁྲུག་གི་རིགས་པ་དེ་ཧ་ལས་པའི་རྒྱས་པོ་གསུངས་ཡོད་རེད་བ། ཚད་མ་རིག་པའི་ནང་ལ། ད་འཐེན་འཁྲུག་གི་རིགས་པ་ཟེར་ཡ་དེ་འདིའི་ནང་ལོགས་ལ་ཡ་གཙོ་བོ་གཏན་ཚིགས་ཡང་དག་རྟགས་ཡང་དག་ཟེར་ཡ་བྱས། རྟགས་ཡང་དག་ཟེར་ཡ་དེ་རྒྱུ་མཚན་ཡང་དག་ཅིག་ལ་ཟེར་གྱི་ཡོད་པ་བྱས། ད་རྒྱུ་མཚན་ཡང་དག་ཟེར་ཡ་གི་ཨ་ནི་རྟགས་ཡང་དག་དེ་མར་རྒྱས་པར་བྱེད་ཡོང་དུས་ཨ་ནི་འབྲས་བུ་རྟགས་སུ་བཀོད་པའི་འབྲས་རྟགས་ཡང་དག་རེད་བ། ཨ་ནི་གཅིག་གི་རང་བཞིན་རྟགས་སུ་བཀོད་པའི་རང་བཞིན་གྱི་རྟགས་ཡང་དག་ཨ་ནི་དོན་གང་ཞིག་ལ་ཨ་ནི་གཞི་གང་ཞིག་དགག་པར་བྱེད་པའི་ཆེད་དུ་ཨ་ནི་གང་འགོག་བྱེད་ཀྱི་རྟགས་ཀྱི་རྟགས་སུ་བཀོད་པ་དེ་ལ་དགག་རྟགས་ཡང་དག་བྱས་ནས། འོ་ད། གཅིག་གིས་འཐེན་འཁྲུག་གི་རིགས་པ་དེ་བས་རྟགས་ཡང་དག་བྱས། རྟགས་ཡང་དག་དེ་རྒྱས་པར་བྱེད་ཡོང་དུས་འབྲས་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་མ་དམིགས་པའི་རྟགས་ཡང་དག་བྱས་ཏེ་འདུག་བ། ད་འབྲས་རྟགས་ཡང་དག་དེ་ལ་ཡང་ནང་གསེས་མང་པོ། རང་བཞིན་གྱི་རྟགས་ཡང་དག་ལ་ཡང་ནང་གསེས་མང་པོ། ལྷག་པར་དུ་མ་དམིགས་པའི་རྟགས་ཡང་དག་ཟེར་དེ་ལ་ཨ་ནི་མི་སྣང་བ་དང་སྣང་རུང་མ་དམིགས་པ་ལ་སོགས་པ་ད་གྲངས་མང་པོ་ཞིག་གསུངས་པ་རེད། འོ་ད་འདི་འདྲའི་གི་རིགས་པའི་རྣམ་གཞག་དེ་ཨ་ནི་གསུངས་པའི་དེ་ལ་འཐེན་འཁྲུག་གི་རིགས་པ་ཟེར། ད་འདི་གསུངས་པ་རེད། སྣ་ཚོགས་ཡོད། ཁྱད་པར་སྣ་ཚོགས་ཡོད་དགོས་པར་སྒྲུབ་པ་དང་། དུ་བ་ཡོད་པ་ལས་མེ་ཡོད་པར་སྒྲུབ་པ་ལྟ་བུ། འབྲས་བུའི་གཏན་ཚིགས་ཟེར་དུས་འབྲས་བུ་རྟགས་སུ་བཀོད་པའི་གཏན་ཚིགས་ལ་འབྲས་བུའི་གཏན་ཚིགས་ཟེར་གྱི་རེད། ད་ལྟའི་གནས་བབ་དེ་འདྲ་ཞིག་ཡིན་ན་མ་འོངས་པར་ཡང་གནས་སྟངས་དེ་འདྲ་ཞིག་ཡིན་དགོས་ཞེས། རྒྱུ་ཚོགས་པས་བརྟགས་ནས་འབྲས་བུ་འབྱུང་རུང་དུ་སྒྲུབ་པ་ལྟ་བུའི་གཏན་ཚིགས་ཡང་དག་ཟེར་དུས་འདི་ཚོ་བྱས་ཏེ་འབྲས་རྟགས་ཡང་དག་ཡིན་པ་རེད། རྒྱུ་ཚོགས་པས་བརྟགས་ནས་འབྲས་བུ་འབྱུང་རུང་དུ་སྒྲུབ་པ་ལྟ་བུའི་རྟགས། ད་འདི་ལྟ་རྒྱུ་ཚོགས་པ་ཟེར་ཡ་དེ་རྒྱུ་རྐྱེན་ཆ་ཚང་མ་ཚང་བ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་ཟེར་ན་དེ། གཏན་ཚིགས་ཡང་དག་རྣམས་སོ། འདི་དག་བློའི་ཡུལ་འཇལ་བའི་ཐབས་བཤད་པའི་སྐབས་སུའང་ཅུང་ཟད་འཆད་དོ། ད་ད་རེས་ང་ཚོ་དེ་དམིགས་བསལ་འགྲེལ་བཤད་རྒྱག་མ་དགོས་པ་བྱས། གཞུག་མ་ང་ཚོ་དེ་མ་གི་འོག་ནས་ཡང་ ཅི་ག་སུ་རེད། ཁྲིད་དོན་ལ་ག་ས་དེ། རྒྱུའི་གཏན་ལ་འབེབས་བྱེད་ཀྱི་ཐབས་ཨ་ནི་བཤད་པའི་ཁ་ཐུག་དེ་ལ་གསལ་པོ་ཆགས་འདུག་བ། དེ་བྱས། དེ་ལྟར་གོང་དུ་དཔལ་ནཱ་ལེནྡྲའི་མཁས་པའི་བཞེད་སྲོལ་ནི་རིགས་པ་རྩོད་ལྡན་གྱི་ལུགས་ཡིན་པ་དང་། འོ་ད་འདི་ནི་ཡིན་གཅིག་མིན་གཅིག་བཤད་མི་འདུག་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲ་གི་བཞེད་གཞུང་རེད། ནཱ་ལེནྡྲ་གི་བཞེད་གཞུང་གི་འགྲོ་སྟངས་དེ་རིགས་པ་རྩལ་དུ་བཏོན་པའི་ཨ་ནི་དེ་རེད། དེ་འདྲ་ཡིན་ཙང་ངས་འདི་ནན་པོ་བྱས་ནས་ཞུ་གི་ཡིན་ད། སོ་སོ་རང་ངོས་ནས་ཨ་ནི་གཅིག་གི་ནང་དོན་རིག་པ་ལ་སློབ་སྦྱོང་བྱེད་ཡོང་དུས་ནས་རིགས་པ་རྩལ་དུ་བཏོན་ནས་སློབ་སྦྱོང་བྱེད་ཡ། སོ་སོ་ནང་དོན་རིག་པའི་རྗེས་སུ་འབྲང་མཁན་གྱི་ནང་པ་ཅིག་ཡིན་པའི་ཆ་ནས་རང་གི་མི་ཚེ་སྤེལ་བའི་ཁ་ཐུག་དེ་ལ་རིགས་པ་རྩལ་འདོན་བྱེད་ཡ། རྒྱུ་མཚན་ཡག་ལ་བསམ་བློ་དཀྲུག་ཡ་དེ་གལ་ཆེན་པོ་བྱེད་ཡ། རྨོངས་དད་ཤུགས་ཆེན་པོ་མ་བྱེད་ཡ། རེད་བ། སོ་སོའི་མི་ལ་ཡང་དེ་ཤེས་ཡོན་ག་འདྲ་ཅིག་བསླབ་ཀྱི་ཡིན་ན་ཡང་ཨ་ནི་རིགས་པ་རྩལ་འདོན་གྱི་ཐོག་ནས་ཨ་ནི་ཅིག་བཤད་ཡ། འོ། སོ་སོའི་མི་རྩ་ནས་སྐད་ཆ་ཉན་པའི་སྐབས་ལ་ཡང་རིགས་པ་རྩལ་འདོན་བྱས་ནས་ཉན་ཡ། འོ་ད་དེ་ཚོ་སྤྲད་དེ་དཔེ་གནད་འགག་རེད་ཤག་དེ་ཚོ་དང་པོ་འདི་ཤུགས་རྒྱག་དགོས་བ། དེ་ནས་ཨ་ནི་ཚད་མཐོ་པོ་ཡར་སླེབས་ཡོང་དུས་ཨ་ནི་དད་པ་དང་འབྲེལ་བའི་ཆོས་ཀྱི་སྐད་ཆ་བཤད་ཡ་ཡོང་གི་རེད། དེ་ནས་སྒོམ་གྱི་རྣམ་གཞག་དང་དེ་ཚོ་སྤྲད་དེ་ཚང་མ་ཡོང་གི་རེད་བ། དང་པོ་ཁོ་རང་ནས་དད་པ་དང་འབྲེལ་བའི་སྐད་ཆ་དང་། གཅིག་གི་སྒོམ་གྱི་སྐད་ཆ་དེ་དང་པོ་ནས་བཤད་བཞག་ཡིན་ན་ནང་པའི་ཆོས་ཀྱི་གཞི་རྩ་མེད་པ་ཆགས་འགྲོ་གི་རེད་བ། རེད་བ། ནཱ་ལེནྡྲའི་གི་མཁས་པའི་བཞེད་གཞུང་གི་ཆོས་ཡིན་ལ། ཡང་འགྲེལ་བཤད་རྒྱག་དུས་རྨོངས་དད་རྐྱང་རྐྱང་ལམ་སང་བཤད་བསྡད་ན་ཨ་ནི་ཆོས་ཡིན་པ་བྱུང་རེད་བ། བྱས་ཙང་དེ་ཡིན་དུས་ད་ང་རང་ཚོའི་གི་མི་རབས་འདི་ནང་པ་ཡིན་པ་གཅིག་ལ་གཅིག་གི་ག་སུ་རེད། རིགས་པའི་རྗེས་འབྲང་གི་ནང་པ་བྱེད་དགོས་རེད། རེད་བ། དུས་རབས་21པའི་ནང་པ་རིགས་པའི་རྗེས་འབྲང་གི་ནང་པ་བྱེད་དགོས་རེད་མ་གཏོགས་རྨོངས་དད་ཅན་གྱི་ནང་པ་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཨ་ཡ། དེ་རེད། ད་རིགས་པའི་རྗེས་འབྲང་གི་ནང་པ་བྱེད་དགོས་རེད་དེ་ཡང་གཟབ་གཟབ་མ་བྱས་ན། རྒྱུ་མཚན་ལྟར་སྣང་གི་རྗེས་སུ་འབྲངས་ནས་ཨ་ནི་ཡང་ནང་དོན་རིག་པའི་གི་གནད་འགག་དེ་མ་ཤེས། སོ་སོ་བསོད་ནམས་དམན། བསོད་ནམས་ཟད་ཁར་བསམ་ངན་ཤར་བྱས་ནས་ཇོ་བོ་ཆེན་པོས་གསུངས་པ་ནང་བཞིན་ཨ་ནི་བསམ་བློ་འདྲ་མི་འདྲ་འཁོར། ཨ་ནི་ལོག་རྟོག་སྐྱེས་བྱས་ཡང་སོ་སོ་པའི་ནང་པའི་ཆོས་ལ་ཡང་ལོག་ལྟ་སྐྱེ་ཡ་གི་ཉེན་ཁ་ཡང་མེད་པ་མ་རེད། ཡོང་སྲིད་པ་རེད། རེད་བ། ད་དུས་ནང་ནས་དུས་ཕྱིས་སུ་དེབ་དེ་ནི་ང་ལ་ཡང་དེབ་ལྔ་མི་འདུག་འོ། དཔྱོད་ཤེས་རྒྱང་འབོད་ཟེར་ཡ་རོ། འོ་དེ་ནི་ངས་ཀློག་བསྡད་ཡོང་དུས་ཨ་ཁ་ཁ་བསམ་པ་རང་བཞིན་ཡོང་གི་འདུག་བ། རེད་བ། བྱས་ཙང་སྤྱིར་བཏང་ཁོང་ཚོ་ལ་གཅིག་གི་འགྲེལ་བཤད་རྒྱག་ཡ་མེད་པ་བ། འགྲེལ་བཤད་རྒྱག་ཡ་ཡོད་རེད་དེ། དཔེ་ཆ་ཆ་ཚང་པ་གཅིག་དང་གཏིང་ལོངས་པ་གཅིག་གི་སློབ་སྦྱོང་དེ་མ་རག་བྱས། ཕྱོགས་རེ་ཙམ་ཅིག་སློབ་སྦྱོང་ཅིག་བྱས། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་བསམ་བློ་ནང་ལོགས་ལ་ཡ་དེ་འདྲའི་ཡོང་གི་འདུག་བ། བྱས་ཙང་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དངོས་གནས་དྲང་ནས་ནང་པ་སྤུས་དག་པོ་ཅིག་བྱེད་ཀྱི་ཡིན་པ་ཡིན་ན། འོ་ད་ཅིག་གི་རིགས་པའི་རྗེས་སུ་འབྲངས་ནས་རྒྱུ་མཚན་ཡང་དག་གི་རྗེས་སུ་འབྲང་ཡ་དེ་གནད་འགག་ཆེན་པོ་རེད། ནང་པ་དངོས་གནས་དྲང་ནས་ཉན་འདུག་ཟེར་བལྟས་ན་མ་གཞི་སྐྱབས་མགོན་རིན་པོ་ཆེ་སྐབས་གཅིག་ལ་གསུངས་པ་རེད། བདེན་པ་རེད་ཤག་ང་རང་ད་དཔེ་ཁྲིད་དགེ་རྒན་ཡིན་ཙང་ཉམས་མྱོང་མང་པོ་བསགས་དགོས་པ། དངོས་གནས་དྲང་གནས་རིགས་པའི་རྗེས་འབྲང་གི་ནང་པ་བྱེད་ཟེར་ཡ་དེ་ལས་སླ་པོ་ཞིག་མ་རེད་པ། དཔེ་དཀའ་ལས་ཁག་པོ་ཡོད། ཡིན་ན་ཡང་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་གཞན་དང་མི་འདྲ་བའི་སྐྱེས་བུ་ཅིག་ཆགས་ཀྱི་ཡོད་རེད་ད། རིགས་པའི་རྗེས་འབྲང་གི་ནང་པ་ཅིག་བྱེད་ཐུབ་པ་ཡིན་ན་ཧ་ལས་པ་ཧ་ལས་པ་ཡིན་པ་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ། གཅིག་གིས་ང་རང་ཚོ་གཅིག་གིས་མི་གཅིག་གཉིས་ཀྱིས་ཐུབ་པ་ཡིན་ན་ཡང་རིགས་པའི་རྗེས་འབྲང་གི་ནང་པ་གཅིག་གིས་རིགས་པའི་ཐོག་ནས་སྐད་ཆ་བཤད་ཡོང་དུས་འབུར་དུ་ཐོན་གྱི་འདུག་བ། འདྲ་འདྲའི་ནང་དུ་མི་འདྲ་བ་ཆགས་ཡོང་གི་འདུག་དེ་ནང་བཞིན་གྱི་ང་རང་ཚོ་གཅིག་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཁོ་རྒྱུ་མཚན་ལ་གཏུགས་ནས་བཤད་ཡ་ཅིག་ཡོད་པ་ཡིན་དུས་སོ་སོ་ཡིན་པ་ཡིན་ན་ཡང་གདེང་ཚོད་ཡོད་རེད། ཨ་ནི་གཅིག་གཞན་ལ་ཡིན་ན་ཡང་གོ་བརྡ་འཕྲོད་མཁན་ཞིག་པ་ཅིག་ཡོད་རེད་བ། ད་སོ་སོ་ལ་ཡང་འདི་འདྲའི་གི་རིགས་པའི་གི་ཅིག་གི་མེད་དུས་ཨ་ནི་ཅིག་གི་ལམ་སང་དངོས་གནས་རྣམ་དཔྱོད་མེད་པའི་མི་ཚོ་ཉན་ཡོང་དུས་ཏོག་ཙམ་ཧང་སང་སང་བྱེད་ཀྱི་རེད་དེ། རྣམ་དཔྱོད་ཡོད་པའི་མི་གིས་ཉན་ཡོང་དུས་ཙམ་པ་ལམ་སང་ཁྲེལ་འདེད་ཤོར་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་རིགས་པ་ཞེ་པོ་ཅིག་གལ་ཆེན་པོ་རེད། རིགས་པ་ཟེར་ཡ་དེ་རེད་བ། འོ་ན་དེ་ད་ལྟ་འདི་ངས་གལ་ཆེན་པོ་ཞུས་ཡིན་ད་རེད། དེ་ལྟར་གོང་དུ་དཔལ་ནཱ་ལེནྡྲའི་མཁས་པའི་བཞེད་སྲོལ་ནི་རིགས་པ་རྩལ་འདོན་གྱི་ལུགས་ཡིན་པ་དང་། དེ་ཡང་ཆོས་ཉིད་དང་ལྟོས་པ་དང་བྱ་བ་བྱེད་པ་སོགས་དངོས་པོའི་རང་བཞིན་རྣམས་གཞིར་བྱས་ཏེ། འཐད་སྒྲུབ་ཀྱི་རིགས་པ་ལ་བརྟེན་ནས་ལྐོག་ཏུ་གྱུར་པའི་དོན་རྣམས་རྗེས་དཔག་གིས་དཔོག་ཚུལ་དང་། དངོས་པོ་སྟོབས་ཞུགས་ཀྱི་རིགས་པས་ཇི་ཙམ་ཞིག་འགོག་ནུས་མི་ནུས་ཀྱི་མཚམས་ངོས་ཟིན་དགོས་པ་ཤིན་ཏུ་གལ་ཆེ། འདི་ལ་བསམས་ཏེ་ནང་པའི་རིགས་པ་སྨྲ་བ་རྣམས་ཀྱིས། རིགས་པ་འདི་ཡོད་པར་མ་གྲུབ་པ་དང་མེད་པར་གྲུབ་པ་གཉིས་ཀྱི་ཁྱད་པར་འབྱེད་དེ་རྟགས་ཀྱིས་བསྒྱུར། དེ་གནད་འགག་ཞེ་པོ་ཅིག་རེད་ད། ཡོད་པར་རེད་བ། ཡོད་པར་མ་གྲུབ། ཡོད་པ་ཡིན་པ་དེ་རིགས་པས་མ་ཤེས་པ་དང་། མེད་པ་ཡིན་པ་ཨ་ནི་རིགས་པས་ཤེས་ལ་བ་ལ་དཔེ་ཁྱད་པར་ཡོད། དཔེ་མཚོན་གྱིས་བཤད་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱིའི་སྐོར་ལ་ཡང་སྐད་ཆ་བཤད་ཡ་ཡིན་ན། སྐྱེ་བ་སྔ་ཕྱི། སྤྱིར་བཏང་ང་རང་ཚོ་ལ་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་དྲན་པའི་རྟགས་ལ་བརྟེན་ནས་སྐྱེ་བ་སྔ་མ་གྲུབ་པའི་ཕྱིར་བ་རེད། ད་འདི་ཚོ་དྲན་ཏེ་ལས་སླ་རོ་ཟེར་བ། ལས་སླ་ཅིག་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བ་ནང་ལ། སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་བྲལ་ཕྱིར་ཟེར། སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཡོངས་རྫོགས་འདི་ནང་འདུ་བཞག་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པ་འདི་མཁས་པ་ཆེན་པོ་རེད་ད། བྱས་ཙང་ད་འདི་ནང་ལོགས་ལ། སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་བྲལ་ཕྱིར་ཟེར་གྱི་དྲན་ཟེར་དེ། སྐྱེ་བ་སྔ་མ་ཡོད་པར་སྒྲུབ་བྱེད་གཅིག་དེ་སྐྱེ་བ་སྔ་མ་དྲན་པའི་བློ་ཚད་མ་འདུག་ཟེར་དེ་རེད་ལ། བྱས་ཙང་སྐྱེ་བ་སྔ་མ་དྲན་པའི་བློ་ཚད་མ་ཡོད་ན་དྲན་པ་ལྟར་གྱི་སྐྱེ་བ་སྔ་མ་དེ་ཡོད་དགོས་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་གཅིག་བཀོད་དགོས་ཡོད་རེད། ད་རྒྱང་འཕེན་པ་རིགས་གཅིག་གིས་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་མེད། སྐྱེ་བ་སྔ་མ་མེད་དེ་མ་མཐོང་བའི་ཕྱིར་ལབ་པ་ད། བྱས་ཙང་ད་མ་མཐོང་བ་སྐྱེ་བ་སྔ་མ་ཡོད་པ། སྐྱེ་བ་སྔ་མ་མེད་དེ་སྐྱེ་བ་སྔ་མ་ཡོད་པ་དེ་ཡོད་ན་མཐོང་དགོས་ཀྱི་འདུག་མཐོང་གི་མི་འདུག་ལབ་པ། སོ་ན་སྐྱེ་བ་སྔ་མ་ཡོད་པ་དེ་ཁོ་རང་གིས་མ་མཐོང་བའི་རྒྱུ་མཚན་གྱིས་ཡོད་མ་རེད་ལབ་པ། ད་མ་མཐོང་བ་དེ་ཚིག་གཞན་བེད་སྤྱོད་བཏང་ན་ཁོ་རང་གིས་མ་ཤེས་པའི་རྒྱུ་མཚན་གྱིས་རེད་བ། བྱས་ཙང་རང་གིས་སྐྱེ་བ་སྔ་མ་ཡོད་པ་མ་ཤེས་པ་དེ་གིས་སྤྱིར་སྐྱེ་བ་སྔ་མ་མེད་པ་སྒྲུབ་ཐུབ་མ་རེད། ཡོད་པ་རང་གིས་མ་ཤེས་རེད་མ་གཏོགས་མེད་པ་སོ་སོས་ཤེས་ཡོད་མ་རེད་བ། བྱས་ཙང་རྟགས་དེ་བཀོད་ཡོང་དུས་སྐྱེ་བ་སྔ་མ་ཡོད་པ་རང་གིས་མ་ཤེས་པ་དེ་རྟགས་ལ་བཀོད། སྒྲུབ་ཡག་དེ་སྐྱེ་བ་སྔ་མ་མེད་པ་སྒྲུབ་ཀྱི་ཡོད་རེད་བ། འོ་ད་འདི་ཁྱད་མཚར་ཞེ་པོ་ཅིག་རེད། སྐྱེ་བ་སྔ་མ་མེད་པའི་རྒྱུ་མཚན་ལ་ངས་སྐྱེ་བ་སྔ་མ་ཡོད་པ་ཤེས་ཀྱི་མི་འདུག་ལབ་རེད་བ། ད་ཤེས་ཀྱི་མེད་པ་དེ་གིས་སོ་སོས་མ་ཤེས་པ་དེ་གིས་སྐྱེ་བ་སྔ་མ་མེད་པ་ཐག་གཅོད་ཐུབ་ཀྱི་ཡོད་མ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་ཙང་མ་མཐོང་ཕྱིར་ན་མེད་པ་མིན་ཟེར་ནས་ནང་པའི་རིགས་པ་དེ་བཏང་རོགས་ལ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་འདི་གིས་དེ་གསུང་དགོས་བ། རིགས་པ་དེ་གིས་ཡོད་པ་མ་གྲུབ་ན་མེད་པ་གྲུབ་པས་ཁྱབ་ཀྱི་མ་རེད། ཡོད་པ་ཡིན་པ་ཅིག་མ་ཤེས་ན་མེད་པ་ཡིན་པ་ཤེས་པས་ཁྱབ་ཀྱི་མ་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་རང་སློབ་གྲྭ་འགྲོ་མཁན་གྱི་ABCD སྦྱང་མཁན་གཅིག་གིས་འཛིན་གྲྭ་དང་པོ་ཡན་ཆད་ཀྱི་སློབ་སྦྱོང་མ་ཤེས་པ་རེད་བ། དེ་ནང་བཞིན་གྱི་BA MA དེ་ནང་བཞིན་གྱི་ཌོག་ཊར་ཨིན་ཇི་ནི་རིང་གི་སློབ་སྦྱོང་མ་ཤེས་པ་རེད་བ། ད་ཕྲུ་གུ་ཆུང་ཆུང་དེ་གིས་ལབ་ན། འཛིན་གྲྭ་དང་པོ་ཡན་ཆད་ཀྱི་སློབ་སྦྱོང་ཆོད་ཡོད་ཅེས་མེད་ཨ་ཕ་ངས་མ་ཤེས་པས་ཟེར་ལབ་ན་ཁྱབ་ཀྱི་རེད་པས། དེ་ཁྱབ་ཀྱི་མ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་ཙང་རང་གིས་མ་ཤེས་པ་དེ་གིས་མེད་པ་སྒྲུབ་དགོས་པ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་འདི་ཁྱད་པར་ཞེ་པོ་ཅིག་ཡོད་རེད་བ། འོ་ད་འདི་གནད་འགག་བྱས་ཙང་རིགས་པ་སྦྱངས་ན་རིགས་ལམ་སྦྱངས་ན་དེ་ཚོ་ཕལ་ཆེར་ཞེ་པོ་ཅིག་དབྱེ་བ་ཕྱེ་འདུག་རེད་བ། ཚད་མས་དམིགས་པ་ཡོད་པའི་མཚན་ཉིད། ཚད་མས་མ་དམིགས་པ་མེད་པའི་མཚན་ཉིད་ལབ་རེད་བ། བྱས་ཙང་ཀ་ཅིག་བདེན་རྫུན་རིགས་པའི་འགྲོས་དེ་ཡག་པོ་ཅིག་ཤེས་པ་ཡིན་སོང་ན་འོ་ད་གཞི་ནས་ཨ་ལས་ཡོད་མེད་ཀྱི་ཐག་གཅོད་བྱེད་སྟངས་དེ་ག་འདྲ་ཡིན་མིན་དེ་ཨ་ནི་ལམ་སང་ཧ་གོ་ཐུབ་པ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་རེད། བྱས་ཙང་དེ་མེད་པར་སྒྲུབ་པ་གཉིས་ཀྱི་ཁྱད་པར་འབྱེད་ཅིང་། དེ་བཞིན་དུ་ཚད་མ་དེ་ཡིས་དོན་དེ་མ་རྙེད་པ་དང་དོན་དེ་མེད་པར་རྙེད་པ་གཉིས་ཁྱད་པར་ཡོད། ད་འདི་རྟགས་ཅིག་སྐྱོན་ན། སྟོང་པ་ཉིད་བསམ་བློ་བཏང་དུས་འདི་ཕན་ཐོགས་ཆེན་པོ་ཡོད་རེད་བ། རིགས་འགའ་ཤས་འདི་འདྲ་ཟེར་འདུག་བ། ཨ་ནི། བུམ་པ་ཆོས་ཅན་ཡོད་པར་ཐལ་ཅིའི་ཕྱིར། བུམ་པ་ཆོས་ཅན་མེད་པར་ཐལ་འདོད། བུམ་པ་ཆོས་ཅན་མེད་དེ་ཚད་མས་མེད་པར་རྙེད་པའི་ཕྱིར། བུམ་པ་ཆོས་ཅན་ཚད་མས་མེད་པར་རྙེད་དེ་སྟོང་པ་ཉིད་རྟོགས་པའི་ཚད་མས་མེད་པར་རྙེད་པའི་ཕྱིར། སྟོང་པ་ཉིད་རྟོགས་པའི་ཚད་མས་མེད་པར་རྙེད་དེ་སྟོང་པ་ཉིད་རྟོགས་པའི་ཚད་མས་མ་རྙེད་པའི་ཕྱིར་ལབ་འདུག་བྱས་ཙང་སྟོང་པ་ཉིད་རྟོགས་པའི་ཚད་མས་མ་རྙེད་ན་སྟོང་པ་ཉིད་རྟོགས་པའི་ཚད་མས་མེད་པར་རྙེད་པའི་ཁྱབ་པ་མ་རེད་བ། རེད་བ། དེ་འཁྲུལ་འགྲོ་གི་ཡོད་རེད་བ། བྱས་ཙང་ད་རྗེ་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མ་རྙེད་པ་དང་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མེད་པར་རྙེད་པ་གཉིས་ལ་ཁྱད་པར་ཡོད་རེད། སྟོང་ཉིད་རྟོགས་པའི་བློ་དེ་གིས་བུམ་པ་མེད་པར་རྙེད་པ་མ་རེད། བུམ་པ་མ་རྙེད་པ་ཙམ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་འདི་ཚོ་ལ་དཔེ་མ་སྲིད་ཕན་ཐོགས་ཡོད། ད་འདི་ཚོ་ཞེ་པོ་ཅིག་གནད་འགག་རེད། དེ་བཞིན་དུ་ཚད་མ་དེ་ཡིས་དོན་དེ་མ་རྙེད་པ་དང་ལྟོས་ཨ། ད་ཡང་འདི་དོ་སྣང་སྤྲད་ཨ། རྙེད་མ་རྙེད་ཟེར་ཡ་གི་གོ་དོན་འདི། ནམ་རྒྱུན་ང་རང་ཚོ་རྙེད་མ་རྙེད་ལབ་པ་ཡིན་ན་ཅ་ལག་འདྲ་ཅིག་འཚོལ་ག་ཕྱིན་ནས་རྙེད་ཟེར་ན་ལག་པ་ལ་རག་པ་འདི་ལ་རྙེད་ཟེར་གི་རེད་བ། ལག་པ་ལ་མ་རག་ན་མ་རྙེད་ཟེར་གི་རེད་བ། ད་ལྟ་ནང་དོན་རིག་པའི་གཞུང་ལུགས་ལ་འཇིག་རྟེན་ཡོངས་གྲགས་ཀྱི་རྙེད་མ་རྙེད་སྐད་ཆ་དེ་ཡང་ཡོད་རེད། ལག་པ་ལ་ཐུག་མ་ཐུག་ཐོབ་མ་ཐོབ་ཡོད་རེད། གཙོ་བོ་དེ་བློ་ལ་སྦྱར་ན་བློ་ཡིས་རྙེད་མ་རྙེད་དང་ཚད་མས་རྙེད་མ་རྙེད་ཟེར་ཡ་དེ་ཚད་མས་རྟོགས་མ་རྟོགས་ལ་སྦྱར་བ་རེད། ཚད་མས་རྟོགས་པ་དང་ཚད་མས་རྙེད་པ་དོན་གཅིག་རེད། རེད་སོང་ཨ། ཚད་མས་རྙེད་ཞེས་པ་ནི་ཚད་མས་རྟོགས་པ། ཚད་མས་མ་རྙེད་ཞེས་པ་ནི་ཚད་མས་མ་རྟོགས་པ། དེའི་ཁུངས་དེ་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་ནང་དུ་ཡོད་རེད། རྙེད་དང་མ་རྙེད་ནི་ཚད་མས་དེ། རྟོགས་པ་དང་མ་རྟོགས་པའི་དོན་ནོ། འོ་ད་དེ། བྱས་ཙང་ཀ་རྙེད་པ་དང་ཚད་མས་རྙེད་པ་ཞེས་པ་ནི་ཚད་མས་རྟོགས་པའི་དོན། ཤེས་པའི་དོན། ཚད་མས་མ་རྙེད་ཟེར་དུས་ཚད་མ་དེ་གིས་མ་ཤེས་པ་མ་རྟོགས་པའི་དོན། རེད་སོང་བ། འོ་ད་དེ་འཁྲུག་ཡོང་དེ་རྙེད་ཟེར་ཚིག་དེ་ཡོད་ན་ག་རེ་ཟེར་གི་ཡོད་ན་དྲན་སྲིད་ཀྱི་འདུག་བ། འོ་ད་དེ་རེད། འོ་དེ། དེ་བཞིན་དུ་ཚད་མ་འདི་ཡི་དོན་དེ། དོན་དེ་ཟེར་དུས་ཤེས་བྱ་དེ་ལ་དེ། དོན་དེ་ལ་དེ། མ་རྙེད་ཟེར་དུས་མ་རྟོགས་པ། རེད་བ། མ་རྙེད་པ་ཟེར་དུས་མ་རྟོགས་པ་དང་། དོན་དེ་མེད་པར་རྙེད་ཟེར་དུས་མེད་པར་རྟོགས་པ། རེད་སོང་བ། མེད་པར་རྙེད་པ་གཉིས་ཟེར། རིགས་པ་དེའི་དོན་དེ་ཡིན་པར་མ་གྲུབ་པ་དང་མིན་པར་གྲུབ་པ་གཉིས། ཚད་མ་དེའི་དོན་དེ་ཡིན་པར་མ་རྟོགས་པ་དང་དེ་ཡི་མིན་པར་རྟོགས་པ་གཉིས་སོགས་ཀྱི་རྣམ་དབྱེ་སོ་སོར་འབྱེད་དགོས་པ་གསུངས་སོ། སོགས་ད་དེ། ང་ད་དེ་ཡིན་གཅིག་གི་ཁྱེད་རང་ཚོ་སྤེན་ཚེ་གི་རྟགས་ཅིག་སྐྱོན་པ། འོ་ད་དེ་ཡིན་གཅིག་གི་ག་རེ་ཚར་རེད་ཟེར་ན་དེ་རེད། ཚད་མ་བཞི་ག་ས། རིགས་པ་བཞི། རིགས་པ་བཞིའི་རྣམ་གཞག་མདོར་ཙམ་ཅིག་ཚར་བ་རེད། ད་དེ་ནི་དེ་ནི་མ། ཞར་བྱུང་བསྡུས་གྲྭའི་རིགས་ལམ་གྱི་སྐོར་མདོར་ཙམ་བཤད་པ་ད་དེ་རེད། ཞར་བྱུང་གསུངས་འདུག་བ། ཞར་བྱུང་ཟེར་དུས་ཞོར་ལ་ཟེར་གྱི་རེད། ཞོར་ལ་ཟེར་གྱི་རེད། ད་འདི་ལབ་དགོས་ག་རེ་ལབ་ན། ཡ་གི་ལ་ཡ་རིགས་པ་བཞི་བཤད་པ་རེད་བ། རིགས་པ་བཞི་གི་ནང་ནས་འཐེན་འཁྲུག་གི་རིགས་པ་ཟེར་གྱི་ཡོད་རེད་བ། འཐེན་འཁྲུག་གི་རིགས་པ་ཟེར་ཡ་དེ་གཏན་ཚིགས་རིགས་པ་ཡིན་པ། རྟགས་ཡང་དག་གི་རིགས་པའི་འགྲོ་སྟངས་དེ་ཡིན་པ། དེ་འདྲའི་གི་རྟགས་ཡང་དག་གི་རིགས་པའི་འགྲོ་སྟངས་འདི་གི་སྐད་ཆ་དེ་བཤད་ཡོང་དུས། བསྡུས་གྲྭའི་སྐབས་ནས་གསུངས་བཞག་པའི་རིགས་ལམ་ཟེར་ཡ་དེ་དང་འབྲེལ་བ་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་འདིར་ཞར་བྱུང་དུ་ཞོར་ལ་ད་འཐེན་འཁྲུག་གི་རིགས་པ་སྒང་ལ་ཡང་སྤྱི་ཙམ་ལ་བཤད་ཚར་ནས་དེ་དང་འབྲེལ་བ་ཡོད་དེ་ཡིན་ཏེ་བསྡུས་གྲྭའི་རིགས་ལམ་ཡིན་པ་ཡིན་ཙང་ཞར་བྱུང་དུ་བསྡུས་གྲྭ་ནས་གསུངས་བཞག་པའི་རིགས་ལམ་སྐོར་བཤད་ཀྱི་ཡིན། ད་དེ་རེད་སོང་བ། དེ་ཞར་བྱུང་ལབ་དགོས་ལབ་སོང་བ། ག་རེ་གི་ཞར་བྱུང་ཆགས་ཀྱི་ཡོད་ཡིན་ལབ་ན་བསམ་བློ་གཏོང་ས་གཙོ་བོ་དེ་ག་རེ་ཟེར་འཐེན་འཁྲུག་གི་རིགས་པ། འཐེན་འཁྲུག་གི་རིགས་པ་གི་གནད་འགག་དང་འབྲེལ་བ་ཡོད་སོང་བ། ད་དེ་ལ་ཡང་རིགས་ལམ་ཟེར། ད་རིགས་ལམ་ཟེར་དུས་ད་ནི་རྣམ་པ་ཚོ་གཟའ་མིག་དམར་ལ་ད་ལྟ་དམིགས་བསལ་རིགས་ལམ་སྦྱང་གི་ཡོད་ཙང་རྒྱས་པ་དེ་ད་ཞུས་ཚར་བ། ད་ད་ལྟ་འདི་དཔེ་ཆ་ནང་ཡོད་ཙང་ས་བཅད་མ་མཐོང་ཙང་མ་འགྲོ། ད་རིགས་ལམ་ཟེར་དུས་ཨ་ནི་རིགས་པའི་ལམ་ལུགས་ཅིག་ལ་རིགས་ལམ་ཟེར་བ། རིགས་ལམ། ཚིག་མ་རྒྱས་པ་ན་རིགས་པའི་ལམ་ལུགས། རིགས་པའི་ལམ་ལུགས་ཟེར་ཡ་གི་དོན་དག་ག་རེ་ལབ་ན་རིགས་པའི་འགྲོས། རིགས་པའི་འགྲོ་སྟངས་རེད་བ། ག་རེ་ཡིན་ན་ཡང་ཐག་གཅོད་བྱེད་ཡོང་དུས་རིགས་པའི་ཐོག་ནས་ཐག་གཅོད་བྱེད་སྟངས། རིགས་པ་རྒྱུ་མཚན་གྱི་ཐོག་ནས་ཐག་གཅོད་བྱེད་སྟངས་དེ་འདྲའི་གི་ད་གང་ལྟར་རིགས་ལམ་ལབ་ཆོག་རེད། རིགས་པའི་ཐབས་ལམ་ཡང་ལབ་ཆོག་རེད་བ། གང་ལྟར་རྒྱུ་མཚན་བཀོད་པའི་སྒོ་ནས་ཤེས་བྱ་དེ་ལ་དེ་ཡོད་མེད་ཐག་གཅོད་བྱེད་ཡ་གི་ཐབས་ལམ་འོ་དེ་འདྲ་གཅིག་ལ་རིགས་ལམ་ལབ་རེད་བ། འོ་དེ་རེད། ད་དེ་ལ་ཡང་ཚད་མ་རིག་པའི་གཞུང་རྣམས་ལས་ཟེར་རེད། ད་ཚད་མ་རིག་པའི་གཞུང་ཏོག་ཙམ་ཧ་གོ་བ་བྱེད་དགོས་རེད། རེད་བ། ཕར་ཚད་མ་རིག་པའི་གཞུང་རང་རྒྱ་ཆེན་པོ་སྦྱང་ཐུབ་ན་ཆོག་གི་ཡོད་པ་དེ་མེད་ན་ཡང་རོབ་ཙམ་ཤེས་དགོས་རེད། ད་ཚད་མ་རིག་པའི་གཞུང་གི་ནང་ལ་གལ་ཆེ་ཤོས་དེ་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་དེ་རེད། རེད་སོང་བ། དེ་གཅིག་ཤེས་པ་བྱེད་ཨ། ཚད་མ་རིག་པའི་གཞུང་ནང་འདིར་ད་ནང་པའི་ཚད་མ་རིག་པའི་གཞུང་གི་ནང་ནས་གལ་ཆེ་ཤོས་གཅིག་དེ་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་ཚད་མ་ཀུན་བཏུས་ཟེར་དེ་རེད། འདི་ལ་ཡང་ཚད་མ་མདོ་ཡང་ཟེར་གི་རེད། ཚད་མ་མདོ་ཡང་ཟེར་གི་རེད། ཚད་མ་ཀུན་བཏུས་ཟེར་གི་རེད། དེ་རྩ་བ་གནད་འགག་ཆེ་ཤོས་ཅིག་རེད། ད་ཡིན་ན་ཡང་ཚད་མ་ཀུན་བཏུས་དེ་དཔེ་བཤད་ཁག་པོ་གོ་ཁག་པོ། ཁོ་རང་གི་སློབ་དཔོན་ཕྱོགས་གླང་གི་དགེ་ཕྲུག་སློབ་དཔོན་དབང་ཕྱུག་སྡེ་ཟེར་མཁན་གྱི་མཁས་པ་ཆེན་པོ་འདི་འདྲ་ཅིག་གིས་ཀྱང་སློབ་དཔོན་ཕྱོགས་གླང་གི་དགོངས་པ་ཕྱིན་ཅི་མ་ལོག་པ་ཤེས་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སློབ་དཔོན་ཕྱོགས་གླང་གིས་ཚད་མ་མདོ་ཚད་མ་ཀུན་བཏུས་ཀྱི་སྐབས་སུ་རིགས་ལམ་དང་འབྲེལ་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཞིབ་པོ་ཅིག་གིས་བསྒྲུབས་ཡོད་རེད། རིགས་ལམ་གྱི་རྣམ་གཞག་ཐོག་ནས་ རྟགས་ཡང་དག་གི་མཚན་ཉིད་ཀྱི་གནད་འགག་འདི་ཚོ་ཡང་སློབ་དཔོན་ཕྱོགས་གླང་གི་སློབ་མ་སློབ་དཔོན་དབང་ཕྱུག་རྒྱལ་གྱིས་མཁྱེན་ཡོད་པ་རེད། དེ་མ་མཁྱེན་པ་ཡོད་དུས་ཙམ་པ་ད་སློབ་དཔོན་ཕྱོགས་གླང་གིས་པའི་མིག་ལྟ་བུའི་བསྟན་བཅོས་འདི་འདྲས་ཅིག་མཛད་ནས་དེ་ཉམས་ན་ཕངས་ཀྱི་རེད་བསམ་ནས། དེ་ནས་དཔལ་ལྡན་ཆོས་ཀྱི་གྲགས་པ་ཟེར་ཁོང་གིས་སློབ་དཔོན་ཕྱོགས་གླང་གིས་གསུངས་བཞག་པའི་ཚད་མ་མདོ་ལ་སོགས་པའི་འགྲེལ་པ་བརྩམས་པ་རེད། དེ་ལ་ཡང་རྒྱས་འབྲིང་བསྡུས་གསུམ་ཡོད་རེད། འོ་ད་དེ་འདྲས་ཀྱི་ད། ཚད་མ་རིག་པའི་གཞུང་ལབ་ཡ་འདི་ནང་ལ་གལ་ཆེ་ཤོས་དང་པོ་དེ་ཚད་མ་ཀུན་བཏུས་བྱས། སློབ་དཔོན་ཕྱོགས་གླང་གིས་མཛད་པ་བྱས། གལ་ཆེ་ཤོས་གཉིས་པ་ག་རེ་ཆགས་ཀྱི་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་ཀུན་བཏུས་ཀྱི་འགྲེལ་པ་ཚད་མ་རྣམ་འགྲེལ་སོགས་འདི་ཆགས་ཡོད་ད། ད་དེ་ནང་ནས་ཀྱང་ཚད་མ་རྣམ་འགྲེལ་ལབ་ཡ་འདི་ཧ་ལས་པ་རེད། ཚད་མ་རྣམ་འགྲེལ་ཟེར་ཆགས་ཡོད་མཁྱེན་སོང་ང་། ད་དངོས་གནས་བྱས་ན་ཁྱེད་རང་ཚོ་ད་ལྟ་དགུང་ལོ་ཆུང་ཆུང་རེད། གོ་སྐབས་དཔེ་ཡག་པོ་རེད། ཨ་ནི་ཁྱེད་རང་ཚོ་རིག་པ་ཡི་སྡུག་པ་མི་འདུག་ཙང་ངས་འདུག་བལྟས་ཡོང་དུས་ངས་དངོས་སུ་མུ་ཤེས་དུ་ལབ་ཡོང་དུས་ཁྱེད་རང་ཚོས་ཤེས་ཡ་མགྱོགས་ལོས་ཤེས་འདུག་བལྟས་དུས་སྡུག་པ་ཁྱོན་ནས་མི་འདུག་ད་ཡག་ཐག་ཆོད་འདུག་ད། བྱས་ཙང་ད་ཁྱེད་རང་ཚོ་ད་ལྟ་དཔེ་ལུས་པའི་གཞོན་ནུ་དཔེ་ག་ས་དེ་གུང་ཐང་གིས་གསུངས་པ་ནང་བཞིན་ཡོག་ལས་ཤ་དར་ཁྲག་དར་གྱི་ཕུབ་མ་འདི་ཁྱོད་ག་ལ་ཉོན་གསུངས་པ་ནང་བཞིན་ཤ་དར་ཨ་ནི་དཔེ་ལུས་དར་འདི་འདྲའི་ཅིག་གི་དུས་ཚོད་རེད་འདུག་བ། རེད་བ། ཁ་ཤས་ཀྱིས་ཁྲག་ཚ་བོ་ཡིན་ཟེར་གི་བ། ད་འདི་འདྲའི་དུས་ཚོད་རེད་བ། ད་ལུས་ལ་དེ་ཡག་པོ་ཡོད་པ་དང་མཉམ་དུ་ད་ཀླད་པ་འགུལ་ཡ་ནུས་པ་ཞེ་པོ་ཅིག་རེད་བ་ད། ད་དེ་མཉམ་དུ་རིག་པ་དེ་ཞེ་པོ་ཅིག་བེད་སྤྱོད་བཏང་ཡག་གི་ཨ་ནི་ནུས་པ་ཡོད་རེད་བ། ད་དེ་འདྲའི་ཁ་ཐུག་དེ་ལ་རྩ་བའི་ང་རང་ཚོ་ལས་རང་གི་སློབ་ཚན་གཙོ་བོ་སྨན་ཡིན་ན་སྨན། རྩིས་ཡིན་ན་དེ་ཚོ་ཀྱང་དེ་དང་མཉམ་དུ་དུས་ཚོད་འཕྲོ་བརླག་མ་བཏང་བ་ཞར་དང་ཞོར་ལ་གོ་སྐབས་རག་ཚད་ལ་ཤེས་ཡོན་སྤྱི་ལ་དོ་སྣང་སྤྲད། ལྷག་པར་དུ་དཔེ་རྣམ་དཔྱོད་གོང་འཕེལ་དུ་བཏང་ཡག་དང་། ཆོས་རྣམས་ཀྱི་གནས་ལུགས་གཏིང་ཟབ་ལ་འཛུལ་ཡག་གི་ཆེད་དུ་ནང་དོན་རིག་པ་དེ་ཚོ་གྲས་དེ་གལ་ཆེན་པོ་ལྟ་ཡག་དེ་ནས་རིགས་ལམ་དེ་ཚོ་གལ་ཆེན་པོ་སྦྱང་ཡག་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་གཞུག་མ་དུས་ཚོད་བྱུང་བ་ཡིན་ན་ཨ་ནི་དུས་དུས་ལ་ཡ་ཨ་ནི་ད་ལྟ་ཚད་མ་མདོ་དེ་མ་བྱུང་ན་ཡང་ཚད་མ་རྣམ་འགྲེལ་དེ་ཅིག་སྦྱང་ཐུབ་པ་ཡིན་ན། ད་ནི་ང་རང་ཚོ་འདི་ཅི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་མཛད་བཞག་པའི་དཔལ་སྤྲུལ་17་གྱི་བསྟོད་པའི་མཐའ་དེ་ལ། གཞི་ཡི་གནས་ཚུལ་བདེན་གཉིས་དོན་བཤད་པའི། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ཅན། ཐར་ལམ་རྩ་བ་ཚུགས་པ་ཟེར་འདུག་བ། དེ་ཞིབ་ཞིབ་ཡིན་ཟེར་བ་ལ་ཚིགས་བཅད་དེ། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ཅན་ཟེར་ཡ་ཅིག་དགོས་ཀྱི་འདུག་ན། ཚད་མ་རྣམ་འགྲེལ་དུ་སློབ་སྦྱོང་མཐིལ་ཕྱིན་པ་ཅིག་གནང་ཐུབ་ན་ད་དེ་ཡོང་གི་རེད་ད། ག་རེ་ལབ་པ་ཡིན་ན་ད་དེ་ཁྱེད་ཚོ་ཐུགས་གཅིག་ཉར། ཚད་མ་རྣམ་འགྲེལ་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན། ཚད་མ་རྣམ་འགྲེལ་གྱི་ལེའུ་བཞི་ཡོད་རེད། དེ་ནང་ནས་ལེའུ་གཉིས་པ་དེ་རེད། ལེའུ་གཉིས་པ་ཡི་སྐབས་སུ་ག་རེ་མཛད་ཡོད་རེད། ག་རེ་གནང་ཡོད་རེད། སློབ་དཔོན་ཕྱོགས་གླང་གི་ག་ཚ་དཔལ་ལྡན་ཆོས་ཀྱི་གྲགས་པས་ཀྱིས་དམིགས་བསལ་སྐབས་སྐུ་ལས་ག་རེ་བསྐྱོན་ཡོད་རེད་ལབ་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པ་རིགས་པས་སྒྲུབ་པ་དེ་རེད་ད། ཚད་མར་གྱུར་པ་འགྲོ་ལ་ཕན་ཞིང་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཟེར་ཏེ། ད་རྣམ་འགྲེལ་ལེའུ་གཉིས་པ་འདི་གི་གསལ་བཤད་གནང་བཞག་ད། རེད་བ། དེ་འདྲ་ཡིན་ཙང་ཚད་མ་རྣམ་འགྲེལ་གྱི་ནང་ནས་ད་ཡོད་དོ་མེད་དོ་རྣམ་འགྲེལ་ལེའུ་གཉིས་པ་རེད། ལེའུ་གཉིས་པའི་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་དེ་རྨོངས་དད་ཀྱི་ཐོག་ནས་ཡོད་པ་མ་གྲུབ་པ་བྱས། རིགས་པའི་སྒོ་ནས་ཡོད་པ་གྲུབ་པ་རེད་ད། དེ་མཁྱེན་སོང་ང་། དེ་གཅིག་བྱས། དེ་འབྲེལ་གྱི་ལེའུ་གཉིས་པའི་གི་བརྗོད་བྱ་འདི་གས་དེ་གཙོ་བོ་བཞག་ནས། དེ་ཤེས་པར་བྱེད་པའི་ཡན་ལག་ཐབས་ལམ་ལ་ཨ་ནི་ལེའུ་དང་པོ་དང་ལེའུ་གསུམ་པ་དང་ལེའུ་བཞི་པ་དེ་གསུངས་པ་རེད། ད་ལེའུ་གསུམ་པ་བཞི་པ་འདི་གས་དེ་སྦྱང་ཐུབ་ནའི་འགྲིག་གོ། གལ་ཏེ་སྦྱང་མ་ཐུབ་ནའི་ག་ཡོད་མ་རེད། ལེའུ་དང་པོ་དེ་སྦྱང་གནང་དགོས་གོ། འདི་ག་འདྲ་རེད་ལབ་ན། ངས་ད་རིང་མདོར་བསྡུས་ཅིག་ཞུ་གི་ཡིན་ད། ཁྱེད་རང་ཚོ་རིགས་ལམ་སྦྱང་མཁན་ལ་ཕན་ཐོགས་རེད། ཚན་རིག་སྦྱང་མཁན་ལ་ཕན་ཐོགས་རེད། ད་ལྟ་ཡ་ཁྱེད་ཚོ་དགོངས་པ་ཡག་པོ་བཞེས་ཨ། སངས་རྒྱས་བཅོམ་ལྡན་འདས་ཡོད་ཟེར་བ་རེད་བ། ང་རང་ཚོ་ནང་པ་ཅིག་ཡིན་པ་ཡིན་ནས། སངས་རྒྱས་བཅོམ་ལྡན་འདས་ཡོད་པར་སྒྲུབ་པ་ལ། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་གི་ཐེག་པ་ཆེན་པོའི་བོ་དྷི་སྭཱ་ཧཱ་གི་གནས་སྐབས་ལ་ཡོད་རེད་བ། བྱང་ཆུབ་ཀྱི་གནས་སྐབས། སྒྲིབ་པ་གཉིས་སྤངས་ནས་ཨ་ནི་ཅིག་གི་སྤངས་རྟོགས་མཐར་ཕྱིན་པའི་གནས་སྐབས་ཀྱི་བོ་དྷི་དེ་རེད་བ། ད་དེ་ཡིན་ཙང་སངས་རྒྱས་ཡོད་རེད་ལབ་པ་ལ་བོ་དྷི་སྭཱ་ཧཱ་ཡོད་རེད་སྒྲུབ་དགོས་རེད། བོ་དྷི་སྭཱ་ཧཱ་ཡོད་པ་དེ་ཧ་མ་གོ་ན་སངས་རྒྱས་ཡོད་པ་ཅིག་ད་ད་ག་ཟེར་རེད་ད་ལབ་བཞག་རེད་མ་གཏོགས་རིགས་པས་ཤེས་ཡོད་མ་གཏོགས་དེ་ལ་བྱ་བ་ལས་ཡག་པོ་རེད་བ། ཡིན་ན་ཡང་དངོས་གནས་རྣམ་དཔྱོད་འདོན་གྱི་ཡིན་ན། ཅི་ཙམ་ན་སངས་རྒྱས་ཡོད་རེད་ལབ་པ་ལ་བོ་དྷི་སྭཱ་ཧཱ་ཡོད་རེད་ལབ་པ་ལ། ད་བོ་དྷི་སྭཱ་ཧཱ་ཡོད་རེད་ལབ་པ་དེ་ག་འདྲ་ག་འདྲས་ལབ་པ་རེད། དེའི་སྒང་མ་ལྟ་ཡ་ད། ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་ཟེར་སྒོམ་ལམ། པ་ར་སཾ་ག་ཏེ་ཡོད་རེད་ལབ་པ་རེད། པ་ར་སཾ་ག་ཏེ་མེད་ན་ཨ་ནི་བོ་དྷི་སྭཱ་ཧཱ་ཡོང་ཡ་ཡོད་མ་རེད། སྒོམ་ལམ་མེད་ན་བྱང་ཆུབ་ཡོང་ཡ་ཡོད་མ་རེད། འགྲིག་སོང་ཨ། ད་པ་ར་སཾ་ག་ཏེ་ཡོད་རེད་ལབ་དགོས་རེད་བ། པ་ར་སཾ་ག་ཏེ་ག་འདྲས་སུ་ཡོད་རེད་ཡང་དྲི་བ་བཏང་དགོས་རེད་བ། ད་དབང་རྣོན་ཡིན་ན། ད་དེ་ཟེར་དུས་དེའི་སྒང་མ་དེ་ག་ཏེ་ག་ཏེ་པ་ར་ག་ཏེ་ཡོད་རེད་ལབ་དགོས་རེད་བ། བྱས་ཙང་སྒོམ་ལམ་ཡོད་རེད་ཟེར་ག་འདྲས་སུ་ལབ་ན་མཐོང་ལམ་ཡོད་རེད་ལབ་དགོས་རེད། དེའི་སྔོན་གྱི་མཐོང་ལམ་ཡོད་རེད་ལབ་མ་ཐུབ་ན་སྒོམ་ལམ་ཡོད་རེད་དེ་དམ་བཅའ་ཙམ་རེད། རེད་བ། ད་མཐོང་ལམ་ཡོད་རེད་ཟེར་ལབ་དགོས་འདུག་བ། ད་མཐོང་ལམ་ཡོད་རེད་ཟེར་ལབ་པ་ལ་དེའི་སྔོན་ལ་སྦྱོར་ལམ་རེད་བ། ག་ཏེ་ག་ཏེ་ཟེར་ག་ཏེ་གཉིས་པ་ཡོད་པ་སྒྲུབ་དགོས་རེད། ད་ག་ཏེ་གཉིས་པ་ཡོད་པ་སྒྲུབ་པ་ལ་ག་ཏེ་དང་པོ་དེ་སྒྲུབ་དགོས་རེད། ཚོགས་ལམ། དེ་ཟེར་དུས་འབྲས་བུ་བྱང་ཆུབ་ཡོད་རེད་ལབ་པ་ལ་ལམ་ལྔ་དེ་ཡོད་པ་སྒྲུབ་དགོས་རེད་ད། ལམ་ལྔ་ཡོད་པ་སྒྲུབ་མ་ཐུབ་ན་འབྲས་བུ་བྱང་ཆུབ་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། ད་ལམ་ལྔ་ནས་དང་པོ་ག་ཏེ་བར་དུ་སླེབས་སོང་ཨ། མར་མར་མར་བྱས་ནས་ག་ཏེ་སླེབས་སོང་ཨ། ད་ག་ཏེ་ག་ཏེ་ཚོགས་ལམ་རེད་བ། ད་ཐེག་པ་ཆེན་པོའི་གི་ཚོགས་ལམ་ཡོད་རེད་ཟེར་ནས་སྒྲུབ་པ་ལ་ག་རེ་ཡོད་པ་སྒྲུབ་དགོས་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་སྐྱེ་ཡ་ཡོད་པ་ཅིག་སྒྲུབ་དགོས་རེད་བ། བྱང་ཆུབ་སེམས་ཟེར་མཁན་ཅིག་སྐྱེ་ཡ་ཡོད་པ་ཅིག་སྒྲུབ་དགོས་རེད་བ། ད་བྱང་ཆུབ་སེམས་ཟེར་མཁན་ཅིག་སྐྱེ་ཡ་ཡོད་པ་ཅིག་སྒྲུབ་པ་ལ། བྱང་ཆུབ་སེམས་ཟེར་མཁན་ཅིག་ཡོད་པ་ཅིག་སྒྲུབ་པ་ལ་ད་ག་པར་ཐུག་ཡོད་རེད། བྱང་ཆུབ་སེམས་ཟེར་མཁན་དེ་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་ཡོད་རེད། སྙིང་རྗེ་ཆེན་པོ་ཡོད་པ་སྒྲུབ་དགོས་རེད་བ། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་གི་རྩ་བ་ག་རེ། མཐའ་ཡས་པའི་སེམས་ཅན་གཞན་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་ཨ་ནི་བློ་ཅིག་ཡོད་པ་ཅིག་སྒྲུབ་དགོས་རེད་བ། དེ་འདྲའི་བསམ་བློ་ཅིག་ཁོ་རང་ཡོད་པ་ཅིག་སྒྲུབ་པ་ལ་སྔོན་ལ་རང་སྟེང་དུ་སྡུག་བསྔལ་བསམ་བློ་བཏང་ནས་སྡུག་བསྔལ་ལས་ཐར་འདོད་ཀྱི་ངེས་འབྱུང་ཡོད་པ་ཅིག་སྒྲུབ་དགོས་རེད་བ། ངེས་འབྱུང་ཡོད་པ་སྒྲུབ་མ་ཐུབ་ན་བྱང་ཆུབ་སེམས་ཡོད་པ་སྒྲུབ་ཐུབ་མ། སྙིང་རྗེ་ཆེན་པོ་ཡོད་པ་སྒྲུབ་ཐུབ་མ། ད་རང་གི་སྟེང་དུ་སྡུག་བསྔལ་ལས་བྲལ་འདོད་ཀྱི་ཨ་ནི་ཅིག་སྡུག་བསྔལ་ལས་བྲལ་བར་འདོད་པའི་ངེས་འབྱུང་ཅིག་སྐྱེ་བ་ལ། རང་གི་སྟེང་དུ་སྡུག་བསྔལ་ལས་བྲལ་ཡ་ཡོད་པ་དེ་ཤེས་དགོས་རེད་བ། སྡུག་བསྔལ་ལས་བྲལ་ཡ་ཡོད་པ་མ་ཤེས་ན་བྲལ་འདོད་སྐྱེ་གི་མ་རེད་བ། ད་རང་གི་སྟེང་དུ་སྡུག་བསྔལ་ལས་བྲལ་འདོད་ཡོད་པ་སྐྱེ་བ་ལ་སྡུག་བསྔལ་མེད་པ་བཟོ་ཡ་ཡོད་པ་ཤེས་དགོས་རེད་བ། ད་ལས་སླ་པོ་མི་འདུག་བ། སྡུག་བསྔལ་མེད་པ་བཟོ་ཡ་ཡོད་པ་ཤེས་པ་ལ་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡ་ཡོད་པ་ཤེས་དགོས་རེད་བ། སྡུག་བསྔལ་གྱི་རྒྱུ་དེ་ལས་དང་ཉོན་མོངས། ཆགས་སྡང་ཉོན་མོངས། ཆགས་སྡང་མེད་པ་བཟོ་ཡ་ཡོད་པ་ཤེས་པ་ལ་ཆགས་སྡང་ག་ནས་བྱུང་རེད། བདག་འཛིན་རེད་བ། བདག་འཛིན་མེད་པ་བཟོ་ཡ་ཡོད་པ་སྒྲུབ་དགོས་རེད་བ། བདག་འཛིན་མེད་པ་བཟོ་ཡ་ཡོད་པ་སྒྲུབ་པ་ལ་ག་རེ་ཤེས་དགོས་རེད། བདག་འཛིན་གྱི་ལོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡ་ཡོད་པ་སྒྲུབ་དགོས་རེད་བ། བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡ་ཡོད་པ་དེ་སྒྲུབ་པ་ལ་དེའི་ཡུལ་བདག་མེད་ཟེར་མཁན་དེ་དངོས་ཡོད་གནས་ཚུལ་རེད་ཟེར་སྒྲུབ་དགོས་རེད་བ། དེ་ཡིན་དུས་བདག་མེད་ཡོད་པ་སྒྲུབ་དགོས་འདུག་བ། བདག་མེད་ཤེས་དགོས་ཀྱི་འདུག་བ། ད་བདག་མེད་དེ་ཤེས་པ་ལ་མངོན་སུམ་ཚད་མས་དང་པོ་ཤེས་ཀྱི་རེད། རྟགས་ལ་བརྟེན་ནས་སྐྱེས་པའི་རྗེས་དཔག་གིས་ཤེས་ཀྱི་རེད། བདག་མེད་ཤེས་པའི་བློ་དང་པོ་དེ་མངོན་སུམ་ཚད་མ་རེད། རྗེས་དཔག་ཚད་མ་རེད་པས་ཟེར་ན། རྗེས་དཔག་ཚད་མ་རེད། རྗེས་དཔག་ཚད་མ་ཟེར་མཁན་གྱི་བདག་མེད་རྟོགས་པའི་རྗེས་དཔག་ཚད་མ་གྱི་རྒྱུད་ལ་སྐྱེས་པ་ལ། བདག་མེད་རྟོགས་པའི་རྗེས་དཔག་ཚད་མ་གང་ལ་བརྟེན་ས་དེ་རྟགས་ཡང་དག་རེད། རང་གི་སྟེང་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་རང་གི་གཞལ་བྱ་ལྐོག་གྱུར་ལ་མི་བསླུ་བའི་ཞེན་རིག་རྗེས་དཔག་ཚད་མའི་མཚན་ཉིད་ཟེར་ལབ་རེད་བ། དེ་ཡིན་དུས་རྟགས་ཡང་དག་ཅིག་སྒྲུབ་དགོས་རེད། དེ་འདྲ་ཡིན་ཙང་རྟགས་ཡང་དག་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་དུས་ཚུལ་གསུམ་ཡིན་པ་རྟགས་ཡང་དག་གི་མཚན་ཉིད་རེད་ཟེར་ལབ་དགོས་རེད་ལ། ཚུལ་གསུམ་ཡིན་པ་རྟགས་ཡང་དག་གི་མཚན་ཉིད་ག་འདྲ་ཞིག་རེད་ལབ་དུས་རྣམ་འགྲེལ་ལེའུ་དང་པོ་དེ་ལ་དགོངས་དག་ཞུས་ན་མ་གཏོགས་ཡོད་མ་རེད། ཚུལ་གསུམ་རྟགས་ཡང་དག་ཡིན་པ། རྟགས་ཡང་དག་ཟེར་མཁན་དེ་ཚུལ་གསུམ་ལ་བཞག་དགོས་ཀྱི་ཡོད་པ། ཚུལ་གསུམ་ཟེར་ཡ་དེ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་དེ་འདྲས་ཡིན་པ། མཐིལ་ཕྱིན་པ་ཅིག་གི་འགྲེལ་བཤད་ཅིག་རྒྱབ་ཤེས་པ་ལ་རྣམ་འགྲེལ་ལེའུ་དང་པོ་ལ་དགོངས་དག་ཞུ་དགོས་པ་རེད། བྱས་ཙང་ཐིག་མེད་ཁ་བ་ཞུ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་གིན་མར་སླེབས་སོང་བ་ལུགས་འབྱུང་ད་ཡར་ཅིག་འགྲོ་གི་ཡིན་ད། བྱས་ཙང་ད་རྟགས་ཡང་དག་ཟེར་མཁན་དེ་མ་ཤེས་ན་རྗེས་དཔག་ཡང་དག་ཤེས་ཀྱི་མ་རེད། རྗེས་དཔག་ཟེར་མཁན་རྗེས་དཔག་ཚད་མ་ཤེས་ཀྱི་མ་རེད། རྗེས་དཔག་ཚད་མ་མ་ཤེས་ན། སྟོང་པ་ཉིད་རྟོགས་པའི་བདག་མེད་རྟོགས་པའི་རྗེས་དཔག་ཡོད་པ་ཤེས་ཀྱི་མ་རེད། བདག་མེད་རྟོགས་པའི་རྗེས་དཔག་ཡོད་པ་ཞིག་མ་ཤེས་ན། ག་ས་རྗེས་དཔག་ཟེར་མཁན་དེ་མ་ཤེས་ན་བདག་མེད་རྟོགས་ཡག་ཅིག་ཡོང་གི་མ་རེད། བདག་མེད་ཟེར་མཁན་དེ་མ་ཤེས་ན་ཨ་ནི་བདག་འཛིན་བཀག་ཡག་ཡོད་པ་ཤེས་ཀྱི་མ་རེད། བདག་འཛིན་ལོག་ཤེས། བདག་འཛིན་ལོག་ཤེས་ཡིན་པ་དེ་མ་ཤེས་པ་ཡིན་པ་ཡིན་ན་རེད་བ། བདག་འཛིན་བཀག་ཡག་ཡོད་པ་ཤེས་ཀྱི་མ་རེད། བདག་འཛིན་བཀག་ཡག་ཡོད་པ་མ་ཤེས་ན་བདག་འཛིན་གྱི་དབང་གིས་བྱུང་བའི་ཆགས་སྡང་བཀག་ཡག་ཡོད་པ་ཤེས་ཀྱི་མ་རེད། ཆགས་སྡང་བཀག་ཡག་ཡོད་པ་མ་ཤེས་ན་ཆགས་སྡང་གི་དབང་གིས་བསགས་པའི་ལས་བསགས་ཡག་ཡོད་པ་ཤེས་ཀྱི་མ་རེད། ཆགས་ ཆགས་སྡང་དང་ལས་དང་ཉོན་མོངས་མ་ཤེས་ན་ལས་ཉོན་གྱི་དབང་གིས་བྱུང་བའི་འབྲས་བུ་སྡུག་བསྔལ་བདེན་པ་ཟེར་མཁན་ཤེས་ཀྱི་མ་རེད། སྡུག་བསྔལ་བདེན་པ་ཟེར་མཁན་དེ་མ་ཤེས་ན་རང་སྟེང་དུ་སྡུག་བསྔལ་བདེན་པ་དེ་འདྲས་ཡོད་ཙང་ཐར་འདོད་ཀྱི་བློ་རྣལ་མ་ངེས་འབྱུང་སྐྱེ་ཐུབ་ཀྱི་མ་རེད། ངེས་འབྱུང་དེ་སྐྱེ་མ་ཐུབ་ན་གཞན་སེམས་ཅན་གྱི་སྟེང་དུ་སྡུག་བསྔལ་ལས་ཐར་འདོད་ཀྱི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཀྱི་མ་རེད། སྙིང་རྗེ་ཆེན་པོ་དེ་སྐྱེ་མ་ཐུབ་ན་དེ་ལ་བརྟེན་ནས་བྱུང་བའི་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་སྐྱེ་མ་ཐུབ་ན་ཐེག་ཆེན་ཚོགས་ལམ་སྒོ་བརྒྱབ་ཚར་རེད། ཐེག་ཆེན་ཚོགས་ལམ་སྐྱེ་མ་ཐུབ་ན་སྦྱོར་ལམ་སྐྱེ་ཐུབ་ཀྱི་མ་རེད། སྦྱོར་ལམ་སྐྱེ་མ་ཐུབ་ན་མཐོང་ལམ་སྐྱེ་ཐུབ་ཀྱི་མ་རེད། མཐོང་ལམ་སྐྱེ་མ་ཐུབ་ན་སྒོམ་ལམ་སྐྱེ་ཐུབ་ཀྱི་མ་རེད། སྒོམ་ལམ་སྐྱེ་མ་ཐུབ་ན་སངས་རྒྱས་ཀྱི་ད་ཡོང་ཡག་ཁོ་ར་ཡོད་མ་རེད་བ། དེ་འདྲའི་ཡིན་པ་ཡིན་དུས་ཙམ་པ། རྟགས་ཡང་དག་ཟེར་ག་ཚོད་གལ་ཆེན་པོ་ཡིན་པ་དེ་དེ་འདྲའི་ཅིག་གི་གནད་འགག་རེད། དངོས་གནས་དྲང་གནས་ཅིག་གི་གྲོས་བྱས་ནས་གཉིས་ཀ་བློ་གཟུ་བོར་གནས་ནས་ཨ་ནི་སྐད་ཆ་དཔེ། རྩོད་པ་ཟེར་མཁན་གྱི་རྩོད་པའི་སྐབས་དང་གྲོས་བསྡུར་བྱེད་པའི་སྐབས་ལ་རང་བཤད་བྱས་ཡོད་མ་རེད་ད། དྲང་པོ་དྲང་བཞག་ཅིག་བློ་གཟུ་བོར་གནས་ད་ག་འདྲ་རེད་ག་འདྲ་རེད་དེ་འདྲའི་སྟེང་ནས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ན་གཏིང་རིང་པོ་དཔེ་བསམ་བློ་དཀྲུགས་ནས་སྐད་ཆ་བཤད་ཡོད་མ་རེད། རེད་བ། དེ་མེད་ན་ད་རེད་བ། ད་དེ་རེད། བྱས་ཙང་དེ་འདྲ་ཡིན་དུས། སྐྱབས་སུ་ཕྱིན། སློབ་དཔོན་ཕྱོགས་གླང་ཆོས་གྲགས་ཟེར་མཁན་དེ་གིས་ད་ག་འདྲ་བོ་ཀུ་རེ་སྐྱོན་ད། སངས་རྒྱས་ཤེས་བྱ་ལ་ཡོད་པ་སྒྲུབ་ཡག་གི་ཆེད་དུ། ཨ་ནི་ཏིང་འཛིན་ཡང་དག་ནས་མ་བཟོ་ལྟ་བཟོས་ནས་ཨ་ནི་ཡག་ཅིག་གི་བློ་སྐྱེད་པ་ཅིག་དངོས་གནས་འདི་འདྲ་ཧང་སང་དེ་འདྲའི་བསམ་བློ་ཞིག་བཏང་ཡོང་དུས་ཞེ་པོ་ཅིག་དེ་རེད་ཤག་བསམ་གྱི་འདུག་ཨོ། བྱས་ཙང་གི་སྐྱབས་མགོན་རིན་པོ་ཆེས་བསྔགས་བརྗོད་བྱེད་ཀྱི་འདུག་བ། ཕྱོགས་གླང་ཆོས་གྲགས་གཉིས་དེ་སངས་རྒྱས་ཀྱི་བསྟན་པའི་ཀ་བ་ལྟ་བུ་རེད་གསུང་ཡ་དེ་རོ། ཁང་པའི་ཀ་བ་མེད་ན་མ་དེ་འགྲོ་གི་རོ། ཨོ། ཕྱོགས་གླང་ཆོས་གྲགས་ཀྱི་ལེགས་བཤད་དེ་འདྲས་ཅིག་མེད་ན་སངས་རྒྱས་ཀྱི་བསྟན་པ་བོད་ལ་ཉམས་ཡག་གི་ཉེན་ཁ་ཞེ་དྲག་ཡོད། ད་དབང་རྟུལ་དད་པའི་རྗེས་འབྲང་གིས་ད་རྒྱག་བསྡད་ཀྱི་རེད་བ། ཡིན་ནའི་དབང་རྣོན་དེ་ཚོ་ཞེ་དྲག་ཡ་ཆེན་མ་རེད། དངོས་གནས་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཕྱོགས་གླང་ཆོས་གྲགས་ཀྱི་བཀའ་དྲིན་གྱིས་དཔེ་ཁོ་རང་ཅིག་གིས་འཛམ་གླིང་འདིའི་ནང་ལ་ནང་དོན་སོ་སོའི་ནང་པའི་ཆོས་འགྲེལ་བཤད་རྒྱག་ཡ་ལ་བརྟེན་ས་དེ་བས་དེ་འདྲ་ཅིག་བརྟེན་བསྡད་ཡོད་ཙང་སྤོབས་པ་དང་ལྡན་པའི་ཐོག་ནས་བཤད་ཐུབ་ཡ། ད་ཡིན་ན་བཤད་ཐུབ་དགོས་རེད་བ། བཤད་ཐུབ་མཁན་དཀོན་པོ་རེད་བ། བཤད་ཐུབ་མཁན་དེ་དཀོན་པོ་རེད་བ། བཤད་ཡ་ཡོད་རེད་ད། ང་ཚོ་སྔོན་མ་འདི་འདྲ་རེད་ཤག་བཤད་ཡ་ཡོད་པ་ཅིག་བཤད་ཐུབ་མཁན་དེ་མེད། ཨ་ནི་དེ་འདྲ་ཅིག་ཐོག་ནས་ཨ་ནི་དཔེ་སྐྱོ་པོ་རུ་ཆགས་འདུག་བ། ད་ད་ལྟ་བཤད་ཡ་ཡོད་པ་འདི་ཨ་ནི་ཧ་གོ་ནས་ཨ་ནི་བཤད་མཁན་ཅིག་མང་བ་འགྲོ་དུས་ད་འཛམ་བུ་གླིང་ལ་དངོས་གནས་མི་ཚོ་གི་དགའ་པོ་བྱེད་ཡ་ཅིག་ལྷག་པར་རྣམ་དཔྱོད་ཅན་ཤེས་ཡོན་ཅན་དེ་ཚོ་གི་དགའ་པོ་བྱེད་ཡ་ཅིག་ཏན་ཏན་ཡོང་འདུག་བ། ཁྱེད་རང་ཚོ་དྲན་གྱི་འདུག་པས། ཐོག་མར་སྔོན་མ་ནས་ད་ལོ་20་ཡིན་ན་15་གང་འདྲ་ཅིག་ལ་ཚགས་པར་ཅིག་ནང་ཐོན་སོང་བ། དེ་དུས་ཙམ་པ་ང་ཚོ་འདི་ཡོད་པ། ཏེང་ཞའོ་ཕིང་བྱས་དེའི་འོག་དེ་ག་རེ་ཡིན་ནོ། ཅང་ཙེ་མིན། ཅང་ཙེ་མིན་གྱིས་ཨ་རི་སྲིད་འཛིན་ལ་ཕོན་བཏང་ནས་ལབ་ན། ད་ལྟ་ཨ་རི་གིས་ད་བོད་པ་ལ་ཡང་རྒྱབ་སྐྱོར་ཞེ་པོ་བྱས། ལྷག་པར་བོད་པའི་ཤེས་ཡོན་དང་དེ་འདྲའི་ཐོག་ལ་རྒྱབ་སྐྱོར་ཞེ་པོ་བྱས་པ། བྱས་ཙང་ད་རྒྱ་ནག་དང་ཁོ་གཉིས་བར་ལ་འབྲེལ་བ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་བྱས་ཙང་ཕོན་བཏང་ནས་ཟེར། ཁྱེད་རང་ཚོ་ཆེས་རྗེས་ལུས་རྨོངས་དད་ཀྱིས་བྱས་པའི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་འདྲས་ཅིག་ལ་ཁྱེད་རང་ཚོ་ཨ་རིའི་རྒྱལ་ཁབ་སྔོན་ཐོན་ཅན་གྱི་སྲིད་བློན་དང་གཞུང་གིས་དེ་འདྲས་གལ་ཆེན་བརྩི་བ་ག་རེ་ཟེར་ཟེར། དེ་འདྲས་ཕོན་ནང་ལབ་རེད་ལབ་རེད། རེད་བ། ད་དེ་དུས་ཙམ་པ་ཨ་རི་དང་ཡུ་རོབ་ནང་ལ་སྐྱབས་མགོན་རིན་པོ་ཆེ་རེད། དེ་ནང་བཞིན་གྱི་བསྟན་འཛིན་གྱི་སྐྱེས་བུ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཨ་ནི་དགེ་བཤེས་མཁན་པོ་ལ་སོགས་པ་དེ་དག་གིས་ནང་ཆོས་གང་འཚམ་ངོ་སྤྲོད་བྱས་ནས་མི་ཚོ་དགའ་པོ་ཆགས་ནས་ཅིག་གིས་ད་བཤད་ནས་དད་པ་ཐོབ་པའི་ཅིག་འགོ་བཙུགས་ཚར་བ། བྱས་ཙང་ཨ་ནི་དེ་འདྲའི་བྱེད་ཡ་གི་ཐོག་ལ་རྒྱུ་མཚན་ཡོད་པ་ཅིག་གིས་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཏང་ནས་དེ་འདྲ་རེད་ད་པས། ད་གང་ལྟར་འདི་ཚོ་གྲས་དེ་ཉམས་ཡ་གི་ཉེན་ཁ་ཞེ་པོ་འདུག་ད་གལ་ཆེ་ཤོས་དེ། འོ་ན་དེ་ཡིན། ཨོ། ད་དེ་ཐུགས་ཟིན་ད་དེ། ཚད་མ་རིག་པའི་གཞུང་ཟེར་གལ་ཆེན་པོ་རེད་འདུག་བ། གནད་འགག་ཆེན་པོ་ཡིན་པ་ཅིག་ཅིག་གསལ་པོ་རེད་སོང་ང་། འོ་ད་དེ་ཡིན་ད། ཚད་མ་རིག་པའི་གཞུང་འོ་དེ་ཡིན་ཆུ་ཚོད་ཟིན་ཚར་ཤག་ཚད་མ་རིག་པའི་གཞུང་རྣམས་ནི་རིགས་ལམ་གྱི་གནད་རྣམས་ཕྱོགས་གཅིག་ཏུ་བསྡུས་ཏེ། ལས་དང་པོ་བའི་རིགས་ལམ་སྦྱོང་ཚུལ་གྱི་གོ་རིམ་བཞིན་བསྒྲིགས་པ། རིགས་པའི་སྒོ་འབྱེད་བསྡུས་གྲྭ་ཞེས་པའི་བོད་ཀྱི་རིགས་པ་སྨྲ་བ་རྣམས་ལ་ཤིན་ཏུ་གྲགས་ཆེ་བ་འདི་ནི་ད་རེས་བསྟན་བཞག